མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པོའམ་སྐལ་བཟང་རྒྱ་མཚོ་ཡིན། ད་ཐེངས་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་རྣམ་པ་ཚོའི་སྙན་ལམ་མ། རྩོམ་པ་པོ་ནག་པོ་སྐལ་བཟང་ལགས་ཀྱིས་བརྩམས་ནོ་གི་གཉེན་བཟང་ནང་ན་ཀུ་རེ་མེད་ཞེས་པའི་ལེའུ་དྲུག་པ། རབ་ཏུ་རྒྱུག་པའི་མེ་འཁོར་དུ་ནག་ཚོང་ཚོགས་མི་ཐར་རེ་དཀོན་ཞེས་པའི་སྟོད་ཆ་སྒྲོག་འདོན་ཡེད་རྒྱུ་ཡིན། དོན་དངོས་སུ་བཀྲ་རྡོར་ལས་ཅུས་ཀྲང་ནག་རྡོ་ལ་ཞེན་ཐོགས་ཏེ་སེམས་མི་བདེ་བར་གྱུར། ཡིན་ན་ཡང་ཞའོ་ཧུང་ཁ་སེར་མ་ནི་མོ་ལུས་ཤིག་བླངས་ཡོད་པ་མ་གཏོགས་ཕོ་སྐྱེས་ཤིག་གི་ཡུལ་ཡིན་པ་དང་། ཐེན་སྐུ་ཞབས་གཟིམ་ཤག་ཡོད་པའི་ཚིག་སྒམ་དུ་སོང་བ་ན། ཁོ་མོ་ཡང་ཀྲང་ཀྲུང་དང་ཕོ་སྐྱེས་གཉིས་ཀྱི་གམ་ལོགས་ནས་བསྡད་པར་མ་ཟད། བྱ་སྒོང་གིས་མི་ཐག་བཅད་ཁུལ་དང་ཆུ་ཁོལ་བླང་དུ་འགྲོ་ཁུལ་བྱས་ཏེ་ཐེན་སྐུ་ཞབས་མྱུར་དུ་སོང་། མེ་འཁོར་ནི་ཁྲོག་ཁྲོག་ཁྲོག་ཅེས་བང་ནང་ན་རྒྱུག་གིན་འདུག་མཚན་མོ་དེར་ཟླ་བ་ཡོད་ནའང་ནམ་མཁའ་ན་སྤྲིན་ནག་ཕོན་པོ་ཕོན་པོ་བྱས་ནས་ཡོད་པས། ཟླ་འོད་ནི་མཚམས་ལན་རེ་སྤྲིན་སྲིབ་ནས་འཕྲོ་བ་དང་མཚམས་ལན་རེ་སྤྲིན་འོག་ལ་ཤོར་བ་རེད། སྐབས་དེར་རྒྱང་རིང་གི་མུན་ཁྲོད་ནས་ནག་ཐིག་ཅིག་མངོན་བྱུང་། ནག་ཐིག་དེ་རིམ་བཞིན་ཇེ་ཉེར་ཡོང་བ་དང་མཉམ་དུ། བཀྲ་རྡོར་དང་ཅུས་ཀྲང་ནག་རྡོས་ཁ་བརྡ་བྱེད་པ་ཐོས་བྱུང་། ཁྱོད་ཀྱིས་རང་སྲོག་སྲུང་བྱེད་ལ་གྲི་དང་ཐག་པ་བཟུང་ན་ཆོག་མོད། འོན་ཀྱང་ནག་ཚོང་ཚོགས་པའི་ལག་ནས་འཕྲོག་པའི་གྲི་མདའ་བཟུང་བ་འདི་རྒྱལ་ཁྲིམས་ལ་འགལ་བ་མ་ཡིན་ནམ། ཟེར་བ་དེ་ཅུས་ཀྲང་ནག་རྡོའི་སྐད་རེད། ངས་བལྟས་ན་རྒྱལ་ཁྲིམས་གསེར་གྱི་སྟ་རེ་དེ་ནག་ཚོང་ཚོགས་པ་དང་རེ་ཟུང་དཔོན་ངན་རྣམས་ཀྱི་སྟེང་ལ་མི་འཁྱེར་བར། ང་ལྟ་བུའི་འགྲོ་སའི་ཁུང་བུ་མི་རྙེད་པ་ཞིག་གི་སྟེང་ལ་ཤར་ན། ཞིག་གི་སྟེང་ལ་སྟ་རེ་མ་རེད་དམ། ཟེར་བ་དེ་བཀྲ་རྡོར་གྱི་སྐད་རེད། འདི་ནི་ཁོ་གཉིས་རྟ་ངང་སེར་ལ་གཉིས་ཕུང་བྱས་ཏེ་མེ་འཁོར་ལ་སྒུག་ཏུ་འགྲོ་བའི་ལམ་བར་གྱི་ཁ་བརྡ་རེད། བཀྲ་རྡོར་གྱིས་རྒྱང་རིང་གི་གློག་བསྟན་ནས། མེ་འཁོར་ཕལ་ཆེར་ཡོང་གི་ཡོད་པས་འུ་གཉིས་ཀ་རེམ་པ་ལྕགས་ལམ་ཁ་འགྲོ། ཞེས་རྟ་ངང་སེར་ལ་ཡོབ་རྡུང་ཅིག་བྱས་པ་དང་། རྟ་ངང་སེར་ནི་གྲང་ཤ་ལེར་ལྕགས་ལམ་གྱི་གམ་ལ་རྒྱུགས། ཁོ་གཉིས་ཀ་ལྕགས་ལམ་གྱི་ཁར་སླེབས་པ་དང་། མེ་འཁོར་གྱི་མགོ་སྒམ་ཁོ་གཉིས་ཀྱི་གམ་ནས་འུར་ཆ་ལེ་མདུན་ལ་རྒྱུགས། བཀྲ་རྡོར་གྱིས་རྟ་ཁ་མེ་འཁོར་གྱི་མགོ་སྒམ་གྱི་རྗེས་ལ་བསྐོར་ཏེ་རྒྱུག་ཅིང་། རྟ་ངང་སེར་མདའ་འཕངས་པ་བཞིན་དུ་རྒྱུག་ནའང་། མེ་འཁོར་གྱི་མགོ་སྒམ་གྱི་རྗེས་མ་ཆོད་པར། ཚིག་སྒམ་གཉིས་སྔུན་ལ་ཤོར་ཙ་ན། བཀྲ་རྡོར་གྱིས་ནག་རྡོ། ད་འུ་གཉིས་ཀ་མེ་འཁོར་གྱི་སྟེང་ལ་མཆོང་རན་འདྲེ། ཅེས་པ་དང་། བཀྲ་རྡོར་དང་ཅུས་ཀྲང་ནག་རྡོ་གཉིས་ཀྱིས་ཞབས་ལག་ཇི་བཞིན་རྟ་གོང་ནས་ཡོབ་ལངས་ཤིག་བྱས་ཏེ་མེ་འཁོར་གྱི་སྟེང་ལ་མཆོངས། ཁོ་གཉིས་ཀྱིས་མེ་འཁོར་གྱི་སྒོ་འགྲམ་ན་ཡོད་པའི་ལྕགས་ལོང་ལ་འཇུས་པ་ན། མེ་འཁོར་གྱི་རྒྱུག་ཤུགས་ཀྱིས་ཁོ་གཉིས་ཀ་རྟ་ངང་སེར་གྱི་མགོ་ཐོག་ནས་མདུན་ཕྱོགས་ལ་དྲུད་བྱུང་། ཁོ་གཉིས་ཀར་རྐང་བ་བརྟེན་ས་མེད་པར་ཡུད་ཙམ་ལ་བར་སྣང་ནས་གཡུགས་རྗེས། རྐང་བ་དེ་ད་གཟོད་མེ་འཁོར་འགྲམ་གྱི་ལྕགས་གཟེར་ངོས་ལ་སྤོས། རླུང་ཤུགས་ཧ་ཅང་ཆེ་བས་ཕན་ཚུན་གྱི་ཁ་བརྡ་མི་ཐོས་པར་མ་ཟད། ཁོ་གཉིས་ཀ་མེ་འཁོར་གྱི་སྟེང་ནས་འགོག་ལ་ཁད་ཅིག་བྱས། ཡིན་ན་ཡང་ཁོ་གཉིས་ཀ་སྐྱེས་ཕོ་རོག་གཉིས་ཡིན་པར་བརྟེན། མེ་འཁོར་གྱི་ལོགས་ངོས་ནས་ཁལ་ཁལ་གྱིས་མེ་འཁོར་གྱི་སྟེང་ལ་བུད། ཏུའུ། མེ་འཁོར་གྱི་དུང་སྒྲ་འབྲུག་སྒྲ་ལྡིར་སྒྲ་ཞིག་གྲགས་རྗེས། བྲག་ཕུག་ཅིག་ཏུ་འཛུལ། བྲག་ཕུག་གི་ཁོག་ལ་བཅུག་པའི་ཁྲོག་སྒྲ་ཡིས་ཁོ་གཉིས་ཀྱི་རྣ་བ་ཡང་འོན་ལ་ཁད་བྱས། ཐེན་སྐུ་ཞབས་གཟིམ་ཤག་ཚིག་སྒམ་གྱི་གཟིམ་ཤག་གསུམ་པའི་ནང་དུ་སོང་བ་ན། གཟིམ་ཤག་ཏུ་ཁུལ་སྤྱི་བདེ་ཁྲུའུ་ཡི་ཁྲུའུ་ཀྲང་དང་བུ་མོ་ཐེན་ཐེན་གཉིས་ལས་མི་འདུག་ཐེན་ཐེན་གྱིས་ཁྲུའུ་ཀྲང་ལ་མིག་གི་ཟུར་མདའ་འཕངས་ཤིང་འཁྱག་གཏམ་དམར་རྗེན་ལ་ཕུད་དེ་བཤད་ཀྱིན་ཡོད་པས། ཁྲུའུ་ཀྲང་ནི་ཤིང་ཏོག་ཞིག་ཡིན་ཕྱིན་ཧ་ལམ་ཕྱི་ནང་གཉིས་ཀ་སྨིན་འདུག་ཐེན་ཐེན་གྱིས་ཐེན་སྐུ་ཞབས་མཐོང་བ་དང་ངོ་ཡི་འཛུམ་མདངས་ད་དུང་མི་བསྡུ་བར། ཐེན་སྐུ་ཞབས་ལགས། ཁྲུའུ་ཀྲང་གིས་འུ་ཅག་གི་ཚོང་རྫས་ནི་ཅི་ཞིག་ཡིན་ཞེས་ཡང་དང་ཡང་དུ་འདྲི་བཞིན་འདུག་པས། ཁྱོད་ཀྱིས་བལྟས་ན། ཞེས་དྲིས། ཐེན་སྐུ་ཞབས་ཀྱིས་ཁྲུའུ་ཀྲང་ལ་མཛུབ་མོ་གཅིག་བསྟན་རྗེས། མེ་འཁོར་དུ་མ་བུད་གོང་ལ་ཐེན་ཐེན་གྱིས་ཁ་བཀོད་བྱས་ཡོད་པ་ལྟར། ཚང་མ་རང་གི་མི་ཡིན་པས། ཚོང་རྫས་ཅི་ཞིག་ཡིན་པ་དེ་གསང་ག་ལ་དགོས། ཞེས་མལ་ཁྲིའི་འོག་གི་གོ་སྒམ་བཅུ་ཐམ་པ་ལྟར་ཡོད་པ་ལས་གོ་སྒམ་གཅིག་མདུན་ཅོག་གི་སྟེང་ལ་བཞག་པ་དང་། གོ་སྒམ་གྱི་གསལ་བྱེད་དེ་ལྟོས་དང་། གསེར་ནག་གི་རིན་གོང་དང་མཚུངས་པའི་གསེར་དཀར་ཡིན། ཟེར། ཁྲུའུ་ཀྲང་གིས་ཉལ་ཐ་སྤུས་ལེགས་ཆུ་ཤོག་ཆུང་ངུའི་ནང་དུ་བཅུག་ཅིང་། གོ་སྒམ་ནང་དུ་སྟར་ལ་བསྒྲིགས་ཡོད་པ་མཐོང་རྗེས། ངོ་ནི་ཤིང་ཏོག་སྐྱ་རྡོ་སྔོ་རྡོ་རུ་འགྱུར་བ་དང་། སེམས་ལ་ཉལ་ཐ་འདི་འདྲའི་མང་བོ་ཞིག་གལ་ཏེ་ཤེས་སོང་ན་ང་ལ་སྲོག་བརྒྱ་ཡོད་ཀྱང་ཐར་ས་ཞིག་གང་ན་ཡོད་སྙམ་སྟེ། ཉལ་ཐ་འདི་འདྲ་མང་བོ་ཞིག་ཅེས་དབུགས་རིང་ཞིག་ཤོར་བྱུང་། ཐེན་སྐུ་ཞབས་དང་ཐེན་ཐེན་གྱི་ངོ་ལ་ཡུད་ཙམ་བལྟས་རྗེས། ཉལ་ཐ་ཡི་ཚོང་རྒྱག་རྒྱུར་སྲོག་ལ་མི་འཛེམ། ཟེར། སྟག་ལ་སྐྲག་ན་ནགས་ལ་མི་འགྲོ་ཟེར་བས། ཁྱོད་ཁྲུའུ་ཀྲང་གི་དངོས་སུ་བསྐྱལ་ན་ཚོང་འདིར་སྐྱོན་ཅི་ཡོད། ཅེས་བུ་མོ་ཐེན་ཐེན་གྱིས་ངག་འཇམ་པོ་རྒྱ་དར་འདྲ་བ་བཅངས་ཏེ་བཤད། ཉལ་ཐ་ཡིས་ཚོགས་འདུ་བསྐྱལ་བ་ནི་དམྱལ་ཟངས་ཁ་ནས་འགྲོ་བ་དང་གཉིས་སུ་མ་མཆིས། གལ་ཏེ། བུ་མོ་ཐེན་ཐེན་གྱིས་རེམ་པ་གོར་སྒམ་ཆུང་ཆུང་གི་ཁ་ཕྱེ་སྟེ། ཁྲུའུ་ཀྲང་གི་ལག་ལ་བཞག་ཅིང་། འདི་ན་ཤོག་སྒོར་500000་ཡོད། ཁྱོད་རང་ཚེར་མེད་ལ་སྐྱིད་ན་འདོད་ཕྱིན། ཉེན་ཁ་འདིར་བརྒྱུད་རྗེས་ཤོག་སྒོར་འདི་དག་ཁྱོད་ལ་དབང་སོང་བ་རེད། ཅེས་བཤད། ཁྲུའུ་ཀྲང་གིས་གོར་སྒམ་ནང་ན་མི་མགོ་གཅིག་ཡོད་པའི་ཤོག་སྒོར་100་ཤོག་ཅན་དུམ་པ་དུམ་པ་བྱས་ནས་བསྒྲིགས་ཡོད་པ་ལ་བལྟས་ཏེ་ཁ་ཡང་ཟུམ་མི་ཐུབ་པར་གྱུར། དེང་སང་གི་དངོས་པོའི་རིན་གོང་ལ་བལྟས་དང་སྒོར་མོ་རང་གིས་མ་བཙལ་ན་ཟླ་ཕོགས་ཀྱིས་བཟའ་ཚང་ཕར་ཞོག་ཐ་ན་རང་གཅིག་པུའི་ཁའང་མི་སོས་པ་རེད། ཅེས་ཐེན་སྐུ་ཞབས་ཀྱིས་དེ་སྐད་བཤད། ཁྲུའུ་ཀྲང་ནི་སྲིད་པ་ཅན་ཞིག་ཡིན་པར་མ་ཟད། ཁོའི་ཆུང་མ་ནད་པ་ཞིག་ཡིན་པས་ལོ་སྐོར་ཟླ་བ་12་ལ་སྨན་ཟེར་བ་རྩམ་པ་ཟ་ཟ་བྱེད་ཀྱིན་ཡོད་ལ། བུ་གཉིས་ཡོད་པ་དེ་ཡང་སློབ་གྲྭ་ཆེན་མོ་འགྲིམ་བཞིན་ཡོད་པས་སྒོར་མོར་དཀའ་ཁག་ཡོད། ཁོས་གོར་སྒམ་དེ་མདུན་ཐད་ཀྱི་ཅོག་ཙེའི་སྟེང་ལ་བཞག་སྟེ། དོན་དག་འདི་ཉེན་ཁ་ཆེ་རུང་། ད་ཉེན་ཁ་ཆེ་གི་ཟེར་ས་མི་འགྲོ་བས། ངས་ཁྱེད་ཅག་ལ་ཅི་ཞིག་གི་རོགས་བྱེད་དགོས་ཞེས་དྲིས། བུ་མོ་ཐེན་ཐེན་ལ་ཁོང་དགོད་ཅིག་ལངས་ཏེ། ཉལ་ཐ་འདི་ཡི་ཚོང་འདི་དག་ཁྱོད་ཀྱི་མལ་ཁྲིའི་འོག་ཏུ་འཇོག་ཁྱོད་ཀྱིས་ཉལ་ཐ་བཅུག་ཡོད་པའི་གོར་སྒམ་འདི་དག་ཁྱེད་ཅག་སྤྱི་བདེ་ཁྲུའུ་ཡི་ཡིག་ཆ་གལ་ཆེན་ཡིན་ཁུལ་བྱས་ཏེ་ཞི་ཨན་མེ་འཁོར་འབབ་ཚིགས་སུ་བསྐྱལ་རྗེས། ཁྱོད་ཀྱི་ལས་ཀའང་འགྲུབ་སོང་བ་ཡིན། ཟེར་བ་དང་ཁྲུའུ་ཀྲང་གི་ངོ་ཡི་རྣམ་འགྱུར་ལ་ཕུར་ཚུགས་སུ་བལྟས། ཁྲུའུ་ཀྲང་གིས་ཉལ་ཐ་རྣམས་ཁོའི་མལ་ཁྲིའི་འོག་ལ་འཇོག་རྒྱུ་ཡིན་པ་ཐོས་རྗེས། ཁོ་རང་མེ་འོབས་ཀྱི་སྟེང་དུ་སྡོད་ཟེར་བའི་སྐད་ཆ་ཐོས་པ་ལྟར། དངངས་འཚབ་དང་བཅས། ང་འདིར་བསྡད་ན་ལམ་བར་ནས་ལྷུང་ན་ཅི་བྱ། ཟེར་བ་དང་ཁ་ངོ་ཐམས་ཅད་སླར་ཡང་སྐྱ་ཐལ་ལེར་གྱུར། དངོས་གནས་ཁྲུའུ་ཀྲང་ལ་ཡང་ཁག་མེད་དེ། གལ་ཏེ་ལམ་བར་ནས་སྤྱི་བདེ་མི་སྣ་ཁག་ཅིག་ཡོང་ནས་སློག་ན། ཉལ་ཐ་ཐམས་ཅད་ཁོའི་རེད་སྙམ་པ་ལས་གཞན་ཞིག་གི་རེད་ཅེས་བཤད་ན་སུ་ཞིག་གི་རྣ་ལ་འགྲོ། ཞེས་བུ་མོ་ཐེན་ཐེན་ལ་ཁོང་དགོད་ཞིག་ལངས་ཏེ། སྐྱོན་མེད། ཁྱོད་ལ་སྤྱི་བདེ་ཁྲུའུ་ཡི་ངོ་སྤྲོད་ཡི་གེ་ཡོད་པས། ཉལ་ཐ་འདི་དག་ཁྱོད་ཀྱིས་ཞི་ཨན་ལ་བསྐྱལ་བའི་ཡིག་ཆ་རེད་ཅེས་བཤད་ན་ལོས་ཆོག་ཁྱོད་གཅིག་པུས་སྤོབས་པས་མི་ལོངས་ན་ངས་ཁྱོད་ལ་ལག་རོགས་འགའ་བཀོད་སྒྲིག་བྱེད། ཟེར་བ་དང་། གཡས་ལོགས་ཀྱི་གྱང་ངོས་ལ་ལག་རྡེབ་ཅིག་བྱས་པ་ན། སྤྱི་བདེ་མི་སྣའི་གྱོན་ཆས་གོན་ཡོད་པའི་གསར་རྒོད་བཞི་ནང་ལ་སླེབས། ཁྲུའུ་ཀྲང་ཁ་གདངས་ནས་ཡུད་ཙམ་ལ་བསྡད་རྗེས། ང་དེ་ན། ང་ཁང་བ་གཞན་ཟིག་ནས་བསྡད་ན་ཆོག་ཅེས་དྲིས། བུ་མོ་ཐེན་ཐེན་གྱིས་ཐེན་སྐུ་ཞབས་ལ་བལྟས་ཏེ་འཛུམ་ཞིག་ལངས་རྗེས། ཁྲུའུ་ཀྲང་ལ། དོན་དག་འདི་འདྲ་ཞིག་གི་སྣ་ཡིས་བསྡད་ན། ཡིད་ལ་ཕྱིར་ནུར་བཏགས་རྒྱུ་མ་དྲན། ངས་ཀྱང་ཁྱོད་ཀྱི་བློ་འདི་འདྲ་ཞིག་དྲན་རྒྱུ་རེད་སྙམ་སྟེ། འུ་ཅག་གི་ཁ་བརྡ་རྣམས་སྒྲ་ཕབ་འཁོར་ལོ་འདིའི་ནང་ལ་བླངས་ཡོད། ཅེས་གློ་ཁུག་ལས་སྒྲ་ཕབ་འཁོར་ལོ་ཆུང་ཆུང་ཞིག་བླངས་ཏེ་ཁྲུའུ་ཀྲང་ལ་བསྣན། ཁྲུའུ་ཀྲང་གིས་རང་ཉིད་ཉལ་ཐ་ཧེ་ལོ་ཡིན་གྱི་སྟེང་ལ་རི་ལི་གྲི་གུ་འདྲ་བ་ཞིག་བསྡམས་ཡོད་པ་ཤེས་ཏེ། ཡ་ཆུང་ནང་གི་སེམས་རྡོག་རྡོག་དེ་ཡང་མ་ཆུང་ནང་ལ་ལྷུང་སོང་། ད་ཉལ་ཐ་མི་སྐྱེ་ཟེར་ན་འཕྱི་སོང་བས་ཁོ་ལ་བྱ་ཐབས་ཅི་ཡང་མ་བྱུང་། གསར་རྒོད་འདི་དག་གིས་ཁྲུའུ་ཀྲང་ལ་རོགས་བྱས་ཏེ་གཙོ་བོ་ཚོང་རྫས་ལ་གྱོང་རག་ཏུ་མི་འཇུག་པ་དེ་ཡིན། ཞེས་ཐེན་སྐུ་ཞབས་ཀྱིས་ཁྲུའུ་ཀྲང་ལ་མུ་མཐུད་དུ། གང་ལྟར་ཀྱང་འུ་ཅག་གདང་གཅིག་ལ་བཏགས་པའི་མཛོ་དང་སྒྲོ་གཅིག་ལ་བརྒྱབ་པའི་རྟ་རུ་འགྱུར་ཡོད་པས། འབུད་པའི་ཉི་མར་སྒང་གཅིག་དང་ལྷུང་བའི་ཉི་མར་ཁུག་གཅིག་བྱེད་དགོས་ཟེར། སྐབས་དེར་མི་ཞིག་གིས་སྒོ་བརྡུངས་བྱུང་། ཐེན་སྐུ་ཞབས་ཀྱིས་མེ་འཁོར་སྟེང་གི་ཞབས་ཕྱི་བ་ལོས་ཡིན་སྙམ་སྟེ་སྒོ་ཕྱེ་བ་ན། ཞིང་སྡེ་ནས་ཡོང་བའི་རྒྱ་མོ་ཞིག་གིས་མགོ་བོ་ནང་ལ་བསྲིངས་ཏེ། ཁྲུའུ་ཀྲང་མཐོང་བ་དང་རེམ་པར། ང་སྒོ་འཆུག་སོང་བས་བཟོད་གསོལ་ཞུ་ཞེས་ཕྱིར་ལོག་ཁྲུའུ་ཀྲང་གིས་བུ་མོ་དེ་མཐོང་བ་ན་སྙིང་མགོར་ཁབ་གཙག་བྱས་པ་ནང་བཞིན་བུ་མོ་འདི་རིག་མྱོང་བ་ཞིག་རེད། འདི་གང་ནས་རིག་མྱོང་བ་ཡིན་ནམ་ཞེས་བསམ་བློ་ཡུད་ཙམ་བཏང་རྗེས། རེད། འདི་རྫོང་སྤྱི་བདེ་ཅུའི་ཞའོ་ཧུང་རེད་སྙམ་སྟེ། བུ་མོ་གན་རྫོང་སྤྱི་བདེ་ཅུའི་ཉེ་བ་རེད། རེམ་པ་བཟུང་ཞིག་ཅེས་འུར་བརྒྱབ་པ་དང་། ཐེན་སྐུ་ཞབས་ཀྱིས་མྱུར་དུ་གསར་རྒོད་གཉིས་ཁྲིད་དེ་ཞའོ་ཧུང་འཛིན་དུ་སོང་། ཞའོ་ཧུང་ནི་ཐེན་སྐུ་ཞབས་ཀྱི་རྗེས་སྙེག་ཏུ་སོང་སྟེ་གཟིམ་ཤག་དེའི་སྒོ་དྲུང་ནས་ཕག་ཉལ་བརྒྱབ་པ་ཡིན་མོད། འོན་ཀྱང་མེ་འཁོར་གྱི་འུར་སྒྲ་ཆེ་བས་ཐེན་སྐུ་ཞབས་དང་བུ་མོ་ཐེན་ཐེན་གྱི་སྐད་ཆ་མ་གི་མོ་གི་ཙམ་ལས་ཐོས་རྒྱུ་ཅི་ཡང་མ་བྱུང་། ཁོ་མོས་ཐེན་སྐུ་ཞབས་སོགས་ཀྱིས་ཁོ་མོ་མི་ཤེས་པས། ཆུ་ཁོལ་སློང་ཁུལ་བྱས་ཏེ་ནང་ལ་ལྟ་དགོས་སྙམ་སྟེ། སྒོ་བརྡུངས་ནས་ནང་ལ་སོང་བ་ན། འགྲོ་མི་དགོས་དམྱལ་བའི་སྒོ་ཁ་སོང་། ཐུག་མི་དགོས་གཤིན་རྗེའི་རྒྱལ་པོ་ཐུག་ཟེར་བ་ལྟར་ཁྲུའུ་ཀྲང་དང་ཁ་ཐུག་ཁར་བརྒྱབ་སོང་། ཐུག་མི་དགོས་གཤིན་རྗེའི་རྒྱལ་པོ་ཐུག་ཟེར་བ་ལྟར་ཁྲུའུ་ཀྲང་དང་ཁ་ཐུག་ཁར་བརྒྱབ་པས། ཆུ་ཁོལ་སློང་རྒྱུ་ཕར་ཞོག་རེམ་པ་སྒོ་འཆུག་གི་བྱས་ཏེ་ཕྱིར་བུད་པ་དང་། རང་ཉིད་སྡོད་སའི་ཚིག་སྒམ་དུ་སོང་སྟེ་སྡོད་སྟེགས་སུ་བསྡད། ཡིན་ན་ཡང་ཅང་མ་འགོར་བར་ ཐེན་སྐུ་ཞབས་དང་གསར་འགོད་གཉིས་ཡོང་སྟེ་ཞའོ་ཝང་གཡས་གཡོན་ནས་བཀྱགས་ཏེ་ཁྲིད་བྱུང་། ཞའོ་ཝང་གིས། གདོན་འདྲེ་ཁྱེད་ཅག་གིས་ང་གང་ལ་ཁྲིད་རྒྱུ་ཡིན། ཞེས་འུར་བརྒྱབ་ཅིང་འཕག་འཚག་བྱས་ན་ཡང་། གཅིག་ན་ཞའོ་ཝང་ཁྲིད་མཁན་གྱི་སྤྱི་བདེ་མི་སྣས་གྱོན་ཆས་གོན་ཡོད་པ་དང་། གཉིས་ན་ཐེན་སྐུ་ཞབས་ཀྱི་ཁ་ནས་མེ་འཁོར་སྟེང་ནས་བརྐུས་བྱས་ན་གཞན་གྱིས་མི་ཤེས་ཨེ་འདོད་ཟེར་གྱིན་ཡོད་པས། ཚིག་སྒམ་དེར་ཡོད་ཀྱི་མེ་འཁོར་སྟེང་གི་ཞབས་ཕྱི་བ་དང་། གཞན་མགྲོན་རྣམས་ཀྱིས་ཞའོ་ཝང་གི་ལྟག་རྒྱབ་ལ་ལྟ་ཞིང་རང་རང་གི་སྒོར་ཁུག་ལ་རེག་རེག་བྱེད་པ་མ་གཏོགས་ཞའོ་ཝང་ལ་རོགས་བྱེད་མཁན་གཅིག་ཀྱང་མ་བྱུང་། ཞའོ་ཝང་བུ་མོ་ཐེན་ཐེན་གྱི་གཟིམ་ཤག་ཏུ་ཁྲིད་པ་ན། ཁྲུའུ་ཀྲང་མལ་ཁྲིའི་སྟེང་ན་མགོ་རུམ་ལ་བཏང་སྟེ་ཉལ་འདུག་བུ་མོ་ཐེན་ཐེན་གྱིས་ཞའོ་ཝང་མཐོང་བ་དང་། ངོ་ལ་འཛུམ་མེ་ཏོག་འདྲ་བ་ཞིག་བཞད་དེ། བུ་མོ་ཞའོ་ཝང་ལགས། ད་ཁྱོད་ཀྱིས་མ་ཡི་ཡིན་ཁུལ་མ་བྱེད་པར་དྲང་མོར་ཤོད་ཅིག་ངེད་ཅག་གི་གསང་བ་འདི་ཁྱོད་མ་གཏོགས་རྫོང་སྤྱི་བདེ་གྱིས་ཨེ་ཤེས། ཁྱོད་ལ་ཡོང་རོགས་འདྲ་ཨེ་ཡོད། ཅེས་དྲིས་པ་དང་ཞའོ་ཝང་གིས་ཁ་མི་གྲག་པ་ན། མི་ཚེ་ནི་ཐབས་གཅིག་ཡིན་པས། ཚེ་ཐོག་འདིར་སྐྱིད་མི་རྒྱག་པར་ཨུ་ཚུགས་བཙོང་ན། ཁྱོད་ལ་འགྱོད་པ་སྐྱེ་མིན་མི་ཤེས་མོད། འོན་ཀྱང་ང་ཁྱོད་ཀྱི་བྱེད་ལས་ལ་འགྱོད་པ་གཏིང་ནས་སྐྱེ་བཞིན་འདུག་ཟེར། ཞའོ་ཝང་གིས་དེ་རིང་འདི་ནས་ཐར་དགོས་ན་ངེས་པར་དུ་རོགས་ཡ་ཞིག་དགོས་པས། རོགས་ཡ་བཙལ་ན། འུར་འབོད་མ་བྱས་ན་སུ་ཞིག་གིས་ཤེས་སྙམ་སྟེ། ཁྱེད་ཅག་གིས་སྤྱི་བདེ་ཁྲུའུ་ཡི་ཁྲུའུ་ཀྲང་དང་ངན་འབྲེལ་བྱས་ན། ཉལ་ཐ་ཡི་ཚོང་འདི་སྐྱེལ་ཐུབ་རྒྱུ་རེད་སྙམ་མམ། གྲོག་མ་རྒྱུག་གྲངས་མང་ན་རྐང་ལག་ཐང་ཆེན་འབྱར་བ་དང་སྦ་བ་གདང་ཐག་རིང་ན་སྲིད་པ་རྡོ་ལ་ཐོགས་པ་ཡིན་པས། སྙིང་དམར་གྱིས། ཁྱེད་ཅག་གི་བྱེད་ལས་ཐམས་ཅད་ང་ཚོས་གནའ་སྔ་མོ་ནས་ཤེས་འདུག་ཅེས། འུར་སྐད་རྣར་འཛོམས་པ་ཞིག་བརྒྱབ་པ་དང་། གསར་འགོད་གཉིས་ཀྱིས་སྐད་ཅིག་ཉིད་ལ་ཁོ་མོའི་མཆུ་སྒྲོས་སྐྱུར་ཤོག་གིས་སྦྱར་ཏེ་ཐག་པའི་གྲི་གུ་འདྲ་བ་ཞིག་བཅུག་ཐེན་སྐུ་ཞབས་ཀྱིས། ཡ་བུ་མོ་ལགས། ཁྱོད་འདི་དངོས་གནས་གཤིན་རྗེའི་ཆོས་རྒྱལ་མ་རིག་ན་ཆོས་མི་དྲན་པ་དང་རྨ་ཆུ་སྔོན་མོ་མ་རིག་ན་སྐོམ་མི་སྲིད་པ་ཟིག་རེད། ཅེས་བཤད། བུ་མོ་ཐེན་ཐེན་གྱིས་ཐེན་སྐུ་ཞབས་ལ། ཁ་ལ་ལན་རྒྱག་ལང་བ་གང་མ་གཏོགས་དྲང་བཤད་མི་བྱེད་ཁོ་ཐག་ཡིན་པས། ཁོ་མོ་མེ་འཁོར་གྱི་དྲ་མ་ལས་ཕྱིར་གཡུགས་ཤིག་ཟེར། ཕོ་གསར་ཞིག་གིས་མེ་འཁོར་གྱི་དྲ་མ་ཕྱེ་བ་དང་། ཕོ་གསར་གཞན་གཉིས་ཀྱིས་ཞའོ་ཝང་བཀྱགས་ཏེ་དྲ་མ་ལས་འཕེན་སྐབས། ཐེན་སྐུ་ཞབས་ཀྱིས་ཞའོ་ཝང་གི་འགྲམ་པ་ལ་ཤ་སྐྱི་ཞིག་བརྒྱབ་སྟེ། བརྒྱ་ལན་རུང་སྟོང་ལན་རུང་གཙོ་བོ་ཁྱོད་ཀྱིས་ངེད་ཅག་གི་གསང་བ་ཤེས་པས་ལན་པ་རེད། ཟེར་བ་ལ་དཔག་ན། ཞའོ་ཝང་གསོད་པ་ནི་ཞའོ་ཝང་རང་ཉིད་ལན་པ་དང་ཀུན་ནས་མཚུངས་སོ། འཇིག་རྟེན་ན་བསམ་ཡུལ་ལས་འདས་པ་ཅི་འདྲ་མང་ན་ཡང་། འདི་ལྟ་བུའི་བསམ་ཡུལ་ལས་འདས་པ་ཞིག་ག་ལ་ཡོད། ངག་རྒྱུན་དུ་ཁྭ་ཏའི་སྡོང་ཤིང་ཆུར་བསྐྱུར་ན་ཆུས་གྱེན་ལ་ཁུར་འགྲོ་ཟེར་མོད། འོན་ཀྱང་ཞའོ་ཝང་ཡང་ཕལ་ཆེར་དེ་དང་མཚུངས་ཏེ། ཕོ་གསར་གཉིས་ཀྱིས་ཁོ་མོ་མེ་འཁོར་གྱི་དྲ་མ་ལས་ཕྱིར་གཡུགས་ཀྱང་ཁོ་མོ་སར་མ་ལྷུང་བར་གྱེན་ལ་ལྷུང་སོང་། དེ་བས་ཐམས་ཅད་ཀྱིས་བླ་འཁྱམས་པ་ཇི་བཞིན་ཁ་གདངས་ནས་མིག་ཅེར་ཡོད་མོད། མེ་འཁོར་གྱི་ཀླད་ངོས་ནས་སྡུག་སྒྲ་འགའ་གྲགས་ཏེ། མགོ་སྒམ་གྱི་ཕྱོགས་སུ་ཡལ་བ་དང་མཉམ་དུ། བུ་མོ་ཐེན་ཐེན་དང་ཐེན་སྐུ་ཞབས་གཉིས་ཀྱིས་ཧ་ལམ་ཁ་མཉམ་གྲགས་བྱས་ཏེ། ར་མདའ་འགྲོ། འདྲེ་འགུག་མེ་འཁོར་གྱི་ཀླད་ངོས་ན་ལས་ཀྱིན་འདུག་ཟེར་བ་ན། ཁྲུའུ་ཀྲང་གཅིག་པུ་ཤིན་ན་ཧད་འདུག་པ་མ་གཏོགས། ཕོ་གསར་དེ་བཞི་བོ་ཡང་བུ་མོ་ཐེན་ཐེན་དང་ཐེན་སྐུ་ཞབས་ཀྱི་རྗེས་འབྲངས་ཏེ་ར་མདའ་བཅུག་ཅུས་ཀྲང་ནག་རྡོ་དང་བཀྲ་རྡོར་གཉིས་འཕུར་རྒྱུག་བྱེད་བཞིན་པའི་མེ་འཁོར་གྱི་སྟེང་དུ་འགོས་ཤིང་། བཀྲ་རྡོར་གྱིས་རྩི་ཐག་ཅིག་བླངས་ཏེ་སྣ་གཅིག་མེ་འཁོར་གྱི་ཨ་ལོང་ཞིག་ལ་མདུད་པ་དང་། སྣེ་གཅིག་རང་ཉིད་ཀྱི་སྐེད་པར་བསྡམས་ཏེ་མེ་འཁོར་གྱི་དྲ་མ་ཞིག་ལས་མེ་འཁོར་གྱི་ནང་ལ་འཛུལ་གྲབས་བྱེད་སྐབས། ཏན་ཏན་བུ་མོ་ཐེན་ཐེན་སོགས་ཀྱི་ཁ་བརྡ་ཐོས་པར་མ་ཟད། དྲ་མ་ལས་འཕེན་བཞིན་པའི་ཞའོ་ཝང་གི་ཁོག་སྟོད་ལ་འཇུས་ནས་མེ་འཁོར་གྱི་ཀླད་ལ་འཐེན་ཅིང་། ཅུས་ཀྲང་ནག་རྡོ་དང་མཉམ་དུ་ཞའོ་ཝང་བསྐྱོར་ཏེ་མེ་འཁོར་མགོ་སྒམ་གྱི་ཐད་ལ་བཅུག་ཚིག་སྒམ་བཞི་ལྔ་ཙམ་བརྒྱུད་རྗེས་ཁོ་གཉིས་ཀྱིས་ཞའོ་ཝང་གི་འགྱིག་ཐག་བཀྲོལ་ཏེ་མཆུ་སྒྲོས་སྟེང་གི་སྐྱིན་ཤོག་བཀོག་ཅུས་ཀྲང་ནག་རྡོས་སེམས་ཁུར་དང་བཅས་ཞའོ་ཝང་ལ། ཁྱོད་ལ་རྨས་སྐྱོན་འདྲ་བཟོས་མེད་དམ་ཞེས་དྲིས། ཞའོ་ཝང་ལ་ངོ་གནོང་བའམ་སེམས་འགུལ་ཐེབས་པ་མི་ཤེས་མོད། ལུས་ལ་རྨས་སྐྱོན་མེད་པའི་བརྡ་ལ། མགོ་བོ་གཡུག་གཡུག་བྱེད་པ་ལས་ངག་ནས་ཚིག་གཅིག་ཀྱང་མ་བུད། འགྱོ། འདི་སྐད་ཆ་བཤད་ས་མ་རེད། རེམ་པ་ནང་མ་སོང་ན་ཁོ་ཚོ་འགྲོ་རྒྱུ་ཁྲིག་ཁྲིག་མེད། ཅེས་བཀྲ་རྡོར་གྱིས་སྔུན་ཁྲིད་དེ་ཚིག་སྒམ་ཞིག་གི་སྣེ་ལ་སོང་བ་དང་། ཅུས་ཀྲང་ནག་རྡོ་ལ། ཁ་འོག་འདི་སྤྱོད་ཁང་ཞིག་ཡིན་པས་ང་འདིའི་དྲ་མ་ལས་ནང་ལ་འགྲོ། ཁྱོད་ཀྱིས་ཞའོ་ཝང་དྲ་མའི་ནང་ལ་སྣུར་རྗེས་ཐོག་ཁ་ནས་འགྱེལ་ཤོག་ཟེར་ཞིང་། སྔར་བཞིན་དུ་རྩིབ་ཐག་གི་སྣེ་གཅིག་ཨ་ལོང་ཞིག་ལ་བཏགས་པ་དང་། ལག་ཟུང་གིས་ཐག་པར་འཇུས་ནས་དྲ་མ་དེའི་ཐད་ལ་སྣུར་ཏེ་རྡོ་ཐོས་བཞུས་པ་ན། ཤེལ་སྒོ་ཆག་ནའང་མེ་འཁོར་གྱི་ལྡིར་སྒྲ་མ་གཏོགས་ཅི་ཡང་ཐོས་རྒྱུ་མི་འདུག་དེ་ནས་ཁོ་གསུམ་པོ་འཕྲོ་རུ་འཕྲོ་མེ་འཁོར་གྱི་སྤྱོད་ཁང་ནང་ལ་བབས་ཏེ་རྐང་འཇིབ་ལག་འཇིབ་སྒོས་སྤྱོད་ཁང་གི་སྒོ་སྲུང་ནས་ལྟ་སྐབས། བུ་མོ་ཐེན་ཐེན་སོགས་ཀྱིས་ལག་ལ་མཚོན་ཆ་བཟུང་སྟེ་མེ་འཁོར་གྱི་མགོ་སྒམ་དུ་སྨྱོ་རྒྱུག་བྱེད་ཀྱིན་འདུག་ཚིག་སྒམ་གྱི་ཕར་སྣེ་ནས་མེ་འཁོར་ཉེན་རྟོག་པ་གཉིས་ཀྱིས་དཀྲུག་མདའ་བཟུང་སྟེ་ཐེན་ཐེན་སོགས་འགོག་གྲབས་བྱེད་སྐབས། ཐེན་ཐེན་གྱིས་མཆོང་རྒྱུག་གྲུབ་མདའ་མགྱོགས་ཙམ་བྱས་པ་དང་ཉེན་རྟོག་པ་གཉིས་ཀ་སྐད་ཅིག་ཉིད་ལ་ཁྲག་ནང་ལ་བསྒྲིལ་བྱུང་། བཀྲ་རྡོར་གྱི་རུམ་ནས་ཀྲང་ཀྲུང་གི་ལག་ནས་འཕྲོག་པའི་མཆོང་རྒྱུག་གྲུབ་མདའ་བྱུང་སྟེ་མདའ་ཁོག་ལ་མདེའུ་འགའ་གཏད་པ་ན་ཅུས་ཀྲང་ནག་དེ་སེམས་མ་བདེ་བར། བཀྲ་རྡོར། སྤྱི་འབངས་དཀྱུས་མ་ཞིག་གི་ལག་ལ་གྲུབ་མདའ་བཟུང་ན་རྒྱལ་ཁྲིམས་དང་འགལ་བ་ཡིན་པས་ངས་བལྟས་ན། ཟེར། བཀྲ་རྡོར་གྱིས་ཚིག་གཅིག་ཀྱང་མི་བཤད་པར་གཡས་ལག་གིས་གྲུབ་མདའ་བཟུང་ཞིང་གཡོན་ལག་གིས་སྤྱོད་ཁང་གི་སྒོ་གློ་བུར་དུ་ཕྱེ་བ་ན། ལག་ལ་གྲུབ་མདའ་ཐོགས་པའི་ཕོ་སྐྱེས་རྒྱ་རིགས་སྤྱོད་ཁང་གི་སྒོ་ལ་ཁེན་ཡོད་པ་ཞིག་ནང་ལ་གན་རྐྱལ་དུ་བརྒྱབ་བྱུང་། ཁོས་དེ་མ་ཐག་ཏུ་ལག་གྲུབ་ཡོད་པའི་ཕོ་སྐྱེས་དེའི་ཞུ་སྟེགས་ལ་གྲུབ་མདའི་ཞབས་གཞུག་གིས་གཞུས་ཏེ་ས་ལ་འགྱེལ་བ་དང་། ཕོ་སྐྱེས་དེའི་ལག་ནས་ཡར་བའི་གྲུབ་མདའ་ཅུས་ཀྲང་ནག་རྡོའི་ལག་ལ་བཞག་རྗེས། ནག་རྡོ། རྒྱལ་ཁྲིམས་བརྩིས་ཏེ་རང་སྲོག་འོས་ཁུབ་ལ་ལྟ་ན་འུ་ཅག་མེ་འཁོར་འདིའི་སྟེང་དུ་ཡོང་དོན་མེད་པ་དང་། མེ་འཁོར་དེའི་སྟེང་དུ་ཡོང་བ་ན་སྲོག་བསྡོས་བྱས་པ་མ་གཏོགས་རྒྱལ་ཁྲིམས་བཤད་དེ་སྡོད་ས་ཞིག་མེད། ཅེས་སྤྱོད་ཁང་ལས་ཕྱིར་བུད་དེ་གཡས་ལྟ་གཡོན་ལྟ་བྱས་ཤིང་ཁ་ཕྱིར་འཁོར་ཏེ། ཁོ་ཚོ་ཚང་མ་མེ་འཁོར་འགོར་སྒམ་དུ་བུད་སོང་བ་ཡིན་པས། ངས་ཁོ་ཚོར་ཚིག་སྒམ་འདི་ནས་འགོག་གང་ཐུབ་བྱ། ཁྱོད་གཉིས་ཀ་རིམ་པ་ཁྲུའུ་ཀྲང་དང་ཐེན་སྐུ་ཞབས་སོགས་ཀྱི་གཟིམ་ཤག་ཏུ་སོང་སྟེ་ཉལ་ཐ་ཧེ་ལོ་ཡིན་ལག་ལ་འཁྱེར་ཐབས་བྱོས། གལ་ཏེ་ཁོ་ཚོས་ཉལ་ཐ་འཇོག་སའི་གནས་སྤོར་ཕྱིན། ནག་ཉེས་རྣམས་བཤད་སའང་མི་འགྲོ་བ་ཞིག་ཏུ་འགྱུར་རྒྱུ་རེད་ཟེར། ཞའོ་ཝང་གིས་སྐད་ཆ་དེར་འཐད་པའི་ཚུལ་དུ་དཀྲུག་མདའ་ནག་ཆུང་བྱུང་སྟེ་ཅུས་ཀྲང་ནག་རྡོ་ལ། ཅུས་ཀྲང་ལགས། ཁོ་ཚོའི་གཟིམ་ཤག་དེ་ང་ལ་གསལ་བས། འུ་གཉིས་ཀ་འགྲོ། ཞེས་ཅུས་ཀྲང་ནག་རྡོ་དང་མཉམ་དུ་ཁྲུའུ་ཀྲང་ཡོད་སའི་གཟིམ་ཤག་དེ་བཙལ་དུ་སོང་། ཁོ་གཉིས་ཀ་ཁྲུའུ་ཀྲང་གི་སྒོ་ཁར་སླེབས་ཏེ་སྒོ་བརྡུངས་པ་ན། སྙིང་དམར་པོ་གནམ་ལ་བཏེགས་པའི་ཁྲུའུ་ཀྲང་གིས། སུ་ཡིན། ཞེས་དྲིས། ཁོ་གཉིས་ཀྱིས་ང་ཡིན་ཟེར་བ་དང་ནག་རྡོས་གཞུས་ཏེ་སྒོ་ཕྱེས། ཁྲུའུ་ཀྲང་གིས་སྐྲག་མ་དངངས་ལ་དཀྲུག་མདའ་བཟུང་སྟེ་ཕྱིར་རྒོལ་བྱེད་རྩིས་ཡོད་སྐབས། ཅུས་ཀྲང་ནག་རྡོས་གྲུབ་མདའ་བརྒྱབ་སྟེ་ཁོའི་ལག་གཡས་རྨས་པ་དང་། ལག་གི་གྲུབ་མདའ་དེའང་མལ་ཁྲིའི་སྟེང་ལ་ཡར། ཅུས་ཀྲང་ནག་རྡོས་དུས་རྒྱུན་དུ་ཁོའི་སྟེང་ལ་རྫིག་ཉམས་སྟོན་པ་ལས། ཕག་ལ་འོག་ན་བྱེད་ལས་འདི་འདྲ་ངན་པ་སྒྲུབ་ཀྱིན་ཡོད་པ་ཁྲུའུ་ཀྲང་ལ་ཞེ་སྡང་བཟོད་དཀའ་བ་ཞིག་ལངས་ཏེ། སྦྲུལ་སྦལ་བ་གཉིས་ཀ་མདོག་གཅིག་དང་སྐྲ་ཕྱི་ལོང་གཉིས་ཀ་ཁུང་གཅིག་བྱས་ཏེ། མི་མང་ལ་གནོད་བསྐྱལ་ན་འདི་གྱིས་དང་། ཞེས་རྡོག་ཐེ་ལན་གཅིག་གཞུས་ཙ་ན། ཁྲུའུ་ཀྲང་ནི་སྒྱེ་མོ་འདྲིལ་འདྲིལ་བྱས་ནས་མལ་ཁྲིའི་འོག་ལ་བརྫངས། དེ་ནས་ཁོས་ཁྲུའུ་ཀྲང་གི་རྐང་གཡས་ལ་འཇུས་ནས་ཕྱིར་འདྲེན་སྐབས། ཞའོ་ཝང་གིས་སྐད་ཅིག་ཙམ་ལ་ཁྲུའུ་ཀྲང་གི་ལག་གཡས་ལ་ལྕགས་སྒྲོག་བརྒྱབ་སྟེ་མལ་ཁྲི་ལ་བཏགས། ཅུས་ཀྲང་ནག་རྡོས་མལ་ཁྲིའི་འོག་གི་གོར་སྒམ་ཞིག་བླངས་ཏེ་ཁ་ཕྱེ་བ་དང་། ནང་གི་ཉལ་ཐ་ཧེ་ལོ་ཡིན་རིག་པ་ན་སྙིང་འཕར་བ་དང་མཉམ་དུ་མིག་ལམ་དུ་ཉལ་ཐ་ཡིས་གཙེས་པའི་མི་རྣམས་ཤར་བྱུང་། ཁོས་ཁྲུའུ་ཀྲང་འདིས་ཀྱང་བཟའ་ཚང་འཐོར་ཞིང་ཕ་བུ་འགལ་བ། གཞན་ནོར་འཕྲོག་པ་རང་སྲོག་མི་འཛིན་པའི་ཉལ་ཐ་འདི་སྤེལ་བ་ནི་སེམས་ཅན་ལ་སྙིང་རྗེ་ཙམ་ཡང་མེད་པས་རེད་སྙམ་སྟེ། ཞེ་སྡང་གིས་རང་ཉིད་རང་དབང་ལ་ཡང་མི་དབང་བར་གྱུར་ནས། ཁྲུའུ་ཀྲང་ལ་སླར་ཡང་རྡོག་ལན་གཅིག་གཞུས་པ་ན། ཁྲུའུ་ཀྲང་གི་ཁ་ནས་ཨ་ཡོ་དང་ཨ་ན་རྒྱུན་མ་ཆད་པས་ན། རྗེས་ཕྱོགས་ཚིག་སྒམ་གྱི་མགྲོན་པོ་འགའ་སྒོ་དྲུང་ལ་ལྟད་མོར་རུབ་བྱུང་། ཞའོ་ཝང་གིས་གནས་ཚུལ་དེ་མཐོང་བ་དང་སྤྱི་བདེ་མི་སྣའི་འཛིན་བྱང་བཟུང་སྟེ་མཚར་སྣང་དང་བཅས་པའི་མགྲོན་པོ་སྐྲག་རྒྱུ་འཇིགས་རྒྱུ་མེད་པ་དག་ལ། ནག་ཚོང་ཚོགས་པའི་ཚོགས་མི་འགའ་མེ་འཁོར་གྱི་འགོར་སྒམ་ནང་ན་ཡོད་པས་ཧ་ལམ་ལག་ཐུག་བྱེད་སྲིད། དེ་བས་ཁྱེད་རྣམ་པ་རང་རང་གི་སྡོད་སྟེགས་སུ་སོང་སྟེ་རྒན་རྒོན་ཉ་ཉོག་རྣམས་ལ་རམ་འདེགས་གྱིས་དང་། དོན་དག་ཅི་བྱུང་ཡང་མ་འཚབ་མ་སྐྲག་པར་སྒྲིག་ལམ་བརྩི་སྲུང་བྱེད་རྒྱུ་མཁྱེན། ཞེས་གཞུག་ཕྱོགས་ཀྱི་ཚིག་སྒམ་དུ་བསྐྱལ་ཅིང་། ཚིག་སྒམ་མཐུད་མཚམས་ཀྱི་ལྕགས་སྒོ་གཉིས་ཀ་བསྟན་ཏེ་ལྕགས་ཐག་གི་ས་ཉིས་བརྩེགས་རྒྱག་སྐབས། བཀྲ་རྡོར་ཡོད་སའི་ཚིག་སྒམ་ནས་འདར་སྐད་གསར་མ་སྔོ་སྔོ་བྱས་བྱུང་། ཐེན་སྐུ་ཞབས་སོགས་བུ་མོ་ཐེན་ཐེན་གྱི་རྗེས་འབྲངས་ཏེ་མེ་འཁོར་ཞབས་ཕྱི་བ་དང་མེ་འཁོར་ཉེན་རྟོག་པ་རྣམས་གསོད་ཀྱིན། མེ་འཁོར་གྱི་འགོར་སྒམ་དུ་རྒྱུག་པའི་མོད་ལ། བུ་མོ་ཐེན་ཐེན་གྱིས་གློ་བུར་དུ་རྒྱུག་མཚམས་བཞག་སྟེ། ཧུ། འུ་ཅག་ལ་མགོ་སྐོར་བཏང་ན་འདོད་ཀྱིན་ཡོད་རུང་། འུ་ཅག་ཀྱང་ལོ་ལྔ་ཡི་བྱིས་པ་ཞིག་ག་ལ་ཡིན། ཞེས་ཐེན་སྐུ་ཞབས་ལ། ཁྱོད་ཀྱིས་མི་འགའ་ཁྲིད་དེ་མེ་འཁོར་གྱི་འགོར་སྒམ་བཟུང་ཞིག། འཕྲོ་མ་རྣམས་ང་ཡི་རྗེས་ལ་ཤོག་ཟེར་བ་དང་། སླར་ཡང་མེ་འཁོར་གྱི་ཚིག་སྒམ་རྗེས་མའི་ནང་ལ་རྒྱུག། ཁོ་ཚོ་མེ་འཁོར་ཟ་ཁང་གི་ཚིག་སྒམ་བརྒྱུད་དེ། གཟིམ་ཤག་གི་ཚིག་སྒམ་དུ་སླེབས་ཙ་ན། ཕར་སྣེ་ན་སྐྱེས་དར་ཕོ་སྒོ་ཅན་ཞིག་གིས་ལག་ལ་མཆོང་རྒྱུག་གྲུབ་མདའ་བཟུང་སྟེ་ལངས་ཡོད་པ་མཐོང་བྱུང་། ཚང་མས་གནས་ཚུལ་གློ་བུར་བ་དེ་མཐོང་ནས་ཅི་བྱ་འདི་བྱ་མེད་པར་ཡོད་སྐབས། རྗེས་ན་ཡོང་གིན་ཡོད་པའི་ཀྲང་ཀྲུང་གིས་ཕོ་སྐྱེས་དེ་མཐོང་བ་ན། འདྲེ་མཐོང་བ་ཇི་བཞིན། ཀུན་བཀྲ་རྡོར་བྲོས། ཅེས་སྐྲག་དངངས་དང་བཅས་ཕྱི་ལ་འགྱེལ་བྱུང་། བུ་མོ་ཐེན་ཐེན་ཡང་བུ་མོ་རང་ག་བ་ཞིག་ག་ལ་ཡིན། ཁོ་མོས་ཀྲང་ཀྲུང་གི་སྐད་ཐོས་རྗེས། དབུགས་ཐང་སྐད་ཅིག་ལ་སྐེད་པ་སྒུར་ཅིང་ཨོང་ཤ་ཙོག་ལ་ལངས་ཏེ་ལྟག་རྒྱབ་ཀྱི་ཕོ་སྐྱེས་གཉིས་ཀྱི་ཧྲག་བར་ནས་ཕྱིར་འགྱེད་པ་དང་། མདེའུ་མི་ཕོག་ས་ཞིག་ལ་ཡིབ། ཡིན་ནའང་སྙིང་རྗེ་ཡུལ་དུ་འགྱུར་བ་ནི་མདུན་ཐད་ཀྱི་ཕོ་སྐྱེས་གཉིས་རེད། ཁོ་གཉིས་ཀྱིས་ཅི་ཡིན་འདི་ཡིན་མ་ཤེས་པར་མདའ་ཁ་བཀྲ་རྡོར་གྱི་སྟེང་ལ་བསྐོར་བ་ན། སྦུག་སྒྲ་གྲགས་པ་དང་མཉམ་དུ་ཁོ་གཉིས་ཀྱི་བྲང་གདོང་དང་ཟས་ཁུག་ནས་ཁྲག་དམར་ལྷོག་ལྷོག་ཏུ་བཞུར་བཞིན་ས་ལ་འགྱེལ། དེང་རབས་མཚོན་ཆ་བཟུང་ནས་འཐབ་ན་གཙོ་བོ་ལག་ངར་རྩོད་རྒྱུ་དང་། ལག་པ་ཉེར་རྒྱུ་དེ་ཡིན་པས། བཀྲ་རྡོར་གྱིས་བློ་གཉེར་ཞིང་ལག་གཉེར་བར་མ་ཟད། ཁོའི་ལག་གི་ཨ་རིའི་མཆོང་རྒྱུག་གྲུབ་འབྲས་མདའ་ཁོག་ཆེ་བར་བརྟེན། སུ་ལ་ཁེལ་ན་དེར་རྨ་ཁ་དཀར་ཡོལ་གྱི་ཁ་འདྲ་བ་རེ་བཟོ་ཞིང་། ཐ་ན་མེ་འཁོར་གྱི་བན་ལྕག་དང་གནམ་རྒྱན། ཐེ་ལྕག་ཡང་གར་སོ་བས་སེན་འདུག། དེ་ནས་བཀྲ་རྡོར་ཕྱི་ལ་ལྡང་ལྡང་བྱས་ནས་ཚིག་སྒམ་ཐེད་ཙམ་གྱི་ཕག་ལ་བསྐོང་བ་ན། ཐན་ཐན་གྱིས་གཡས་གཟིར་གྱི་གཟིམ་ཤག་ཅིག་ལས་བྱིས་པའི་ངུ་སྐད་ཐོས་བྱུང་། ཁོ་མོས་རིམ་པར་ཀུན་ན་ཡོད་པའི་ཕོ་གསར་གཉིས་ལ་གཟིམ་ཤག་གི་བན་ཤིང་བསྟན་ནས། འདིའི་བར་ཐམས་ཅད་ཤིང་ལས་མ་ཡིན་པས། རྩེ་གྲིས་བཏོན་ན་སྟོད་ཁ་ཧ་ཅང་ལ། ཚིག་སྒམ་འདིའི་ནང་གི་མི་རྣམས་གཏའ་མར་འཛིན་ཐུབ་ཕྱིན། འུ་ཅག་ལ་མཚོན་ན་དཔའ་བོའི་ལུས་ལ་ཁྲབ་དང་། བཙན་རྫོང་གི་སྟེང་ལ་ལྕགས་མཁར་བརྩིགས་པ་དང་མཚུངས། ཁྱོད་གཉིས་ཀྱི་ལུས་ལ་སྤྱི་བདེ་མི་སྣའི་གོན་རྒྱུ་གོན་ཡོད་པས། གཏའ་མ་རྣམས་ལ་མགོ་སྐོར་གཏོང་ཁ་སླ་བར་བརྟེན། ཁྱོད་གཉིས་ཀྱིས་བུ་རྟགས་ཤིག་ཞོག་དང་ཞེས་པ་དང་། ཚོགས་མི་གཞན་རྣམས་ལ་ཚིག་སྒམ་འདི་དྲང་ཐད་ལེར་ཡོད་པས། ཁྱེད་ཅག་གིས་མཚམས་ལན་རེ་ཕར་སྣེ་ལ་མེ་མདའ་རྒྱོབ་ཟེར། ཕོ་གསར་དེ་གཉིས་ཀྱིས་རྩེ་གྲིས་བར་ཆོད་བརྐོས་པ་ན། བར་ཆོད་དེ་དངོས་གནས་ཤིང་རྒྱ་མ་སོབ་ཏོ་ཅན་ཞིག་ཡིན་པས། སྐད་ཅིག་ཉིད་ལ་བརྟོལ་བྱུང་། ཁོ་གཉིས་ཀ་ནང་ལ་འཛུལ་ཏེ་མགྲོན་པོ་རྣམས་ལ་མེ་འཁོར་དུ་ཇག་རྐུན་གྱིས་ངོ་ཡ་བྱེད་ཀྱིན་ཡོད་པས། ཁྱེད་ཅག་ཆབས་ཅིག་ནས་བསྡད་ན། ངེད་སྤྱི་བདེ་མི་སྣ་རྣམས་ཀྱིས་བདེ་འཇགས་ལ་སྲུང་སྐྱོབ་བྱེད་བདེ་བ་རེད། ཅེས་བར་ཆོད་རེ་རེ་བརྟོལ་ཅིང་། མགྲོན་པོ་རེ་རེ་ལ་དེ་ལྟར་ཉར་ནས་བུ་མོ་ཐན་ཐན་གྱི་ཚིག་སྒམ་དུ་མངགས། སྐབས་དེར་ཅུས་ཀྲང་ནག་རྡོ་དང་ཞའོ་ཧུང་གཉིས་ཀྱང་བཀྲ་རྡོར་གྱི་གམ་ལ་སླེབས་ཏེ་གྲོས་ཁ་བྱས་མཐར། དགྲ་ཐོག་ལ་བརྒྱུགས་ན་ཉེན་ཁ་ཆེ་བས། རེ་ཞིག་ལ་རྔ་ཇི་ལྟར་བརྡུངས་ན་ཁྱིམ་དེ་ལྟར་བརྟག་ཅིག་ཐན་ཐན་སོགས་དྲག་འགུལ་ལ་ཉན་བཞིན་དུ། དུས་ཚོད་ནི་ཅི་འདྲའི་རིང་བ་ལ་ཨང་། ཆུ་ཚོད་སྐར་མ་གང་ནི་ཆུ་ཚོད་1་གི་སྣང་བ་དང་། ཆུ་ཚོད་1་ནི་ཆུ་ཚོད་10་ཐམ་པ་འགོར་བའི་སྣང་བ་སྐྱེས་བྱུང་། ཅུས་ཀྲང་ནག་རྡོས་ཆིག་ལབ་བརྒྱབ་པ་ཇི་བཞིན། གན་ཚོས་འདྲེ་འགུག་གསར་བ་འདྲ་ལས་པ་མིན་ནམ་ཟེར་བ་དང་། ཁུག་མའི་སྟེང་གི་ཆུ་ཚོད་འཁོར་ལོ་ལ་ཡང་ཡང་བལྟས། སྐག་སྒྲ་ཞིག་གྲགས་པ་དང་མི་ཞིག་གིས་ཐན་ཐན་ལ། སྐྲག་རྒྱུ་འཇིགས་རྒྱུ་མེད་པའི་མེ་འཁོར་ཉེན་རྟོག་པ་འདི་ཁ་པར་གཏོང་གིན་འདུག་པས་ངས་བསད་པ་ཡིན་ཟེར། ཐན་ཐན་གྱིས་ཨོ་ལེ། བར་ཆད་བྱེད་མཁན་ཡོད་ན་སྙིང་རྗེ་མ་སྒོམ་པར་གསོད་ཅིག་ཅེས་བཤད། ཚིག་སྒམ་གྱི་ཕར་སྣེ་ན་གསར་འགོད་གཉིས་ཀྱིས་གཞུ་མགྲོན་རྣམས་བུ་མོ་ཐན་ཐན་གྱི་གམ་ལ་བསྡུས་ཤིང་། བུ་མོ་ཐན་ཐན་ལ། འགོ་བ་ལགས། གཞུ་མགྲོན་རྣམས་གཞོགས་གཅིག་ལ་བསྡུས་ནའང་མི་17་ལས་མེད་པ་རེད་ཅེས་བཤད། ཐན་ཐན་གྱིས་རང་གི་བསམ་ཐོག་ལ་ཡོང་བ་ཤེས་རྗེས། ད་གཟོད་ངོ་ལ་འཛུམ་མདངས་གསལ་མི་གསལ་ཞིག་མངོན་ཏེ། ཀྲང་ཀྲུང་ལ། ཁྱེད་ཅག་གིས་མི་རྟ་རྣམས་ཚིག་སྒམ་གྱི་བར་ལམ་སྟེང་ལ་ཐེལ། གལ་ཏེ་དགོས་མཁོ་བྱུང་ན་མི་རྟ་འགའ་བསད་དེ་ཁོ་ཚོར་འཇིགས་པ་བྱེད་ཆོག་ཟེར་བ་དང་། བཀྲ་རྡོར་ལ་ཁ་གཏད་དེ། བཀྲ་རྡོར་ལགས། འུ་ཅག་གི་བར་ན་འགལ་ཟླ་སེལ་མི་ཐུབ་པ་ཞིག་ག་ལ་ཡོད། ཁྱོད་ཀྱིས་ངེད་ཅག་གི་ཚོང་རྫས་རྣམས་ཕྱིར་སྤྲོད་དང་། སང་ཕྱིན་ཆད་འུ་གཉིས་ཀས་གཅིག་གིས་གཅིག་ལ་ཐེ་གཏོགས་མི་བྱེད་པར་མ་ཟད། ངེད་ཅག་གིས་ཁྱོད་ལ་ཀུན་དགའ་དོན་གྲུབ་འབོར་ཆེན་ཞིག་ཀྱང་བྱིན་ཆོག་ཅེས་སྐད།